ཁུ་སྟོན་པའི་ནང་ལ་ཕ་མེས་ནས་བཞག་པའི་ནོར་བུ་ཞིག་ཡོད། གནས་ཚུལ་འདི་གྲོང་ཚོའི་འགོ་པས་ཤེས་ཏེ་ཨ་ཁུའི་ནང་ལ་ཡོང་ནས། ཉེ་ཆར་རྐུན་མ་མང་པོ་འདུག་ཁྱེད་ཀྱི་ནོར་བུ་དེ་བདག་པོ་ཡག་པོ་མ་བརྒྱབ་ན་བོར་བརླག་ཤོར་ཡོང་ཞེས་བཤད། ཨ་ཁུ་སྟོན་པས་སྐད་ཆ་དེ་ཐོས་པ་དང་ཡ་མཚན་ཆེན་པོ་སྐྱེས། ཁྱོད་ཕྱི་འགྲོ་མང་པོ་བྱེད་མཁན་གྱི་མི་རེད། ང་ལ་ཡིད་ཆེས་ཡོད་ན་ནོར་བུ་ངས་བདག་པོ་བརྒྱབ་ཆོག་ཅེས་བཤད་པར། ཨ་ཁུས་དེ་ལ་ལན་མ་བྱས། འགོ་པས་མུ་མཐུད་ནས་བཤད་དོན། རང་ང་ལ་ཡིད་ཆེས་མི་འདུག་གམ། ཨ་ཁུ་སྟོན་པ་དགའ་ཅི་བདེ་ཅི་མེད་པར་ལུས། འགོ་པས་ད་དུང་ཨུ་ཚུགས་བརྒྱབ་པས་ཨ་ཁུ་སྟོན་པ་ངོ་མི་ཆོག་པར་ནོར་བུ་ཁོ་ལ་སྤྲོད་དགོས་བྱུང་། དུས་ཡུན་རིང་ཙམ་སོང་རྗེས་ཀྱི་ཉིན་མོ་ཞིག་ལ། འགོ་པས་ཨ་ཁུ་སྟོན་པ་རང་ཁྱིམ་དུ་བསྐོངས། འགོ་པས་ང་གོ་ས་འཕར་ཏེ་ཕྱི་ལ་འགྲོ་དགོས་བྱས་པ་འདུག་བྱས་ཙང་ངས་ཁྱོད་ལ་ལས་ཀ་ཞིག་མངགས་ཆ་བྱ་རྒྱུ་ཡོད་ཅེས་བཤད། ཨ་ཁུ་སྟོན་པས་བཀའ་གནང་རྐྱང་གནང་ཞིག་ཅེས་བཤད། འགོ་པས་ད་ནི་དགུན་དུས་ཟིན་ཏེ་ངའི་ཕྲུ་གུ་གསུམ་པོ་ཆུང་དྲགས་ནས་ཕྱི་ལ་ཁྲིད་བདེ་པོ་མི་འདུག་གནས་སྐབས་ཁྱོད་ལ་བཅོལ་ཏེ་དུས་སང་དཔྱིད་ཀའི་སྐབས་སུ་ཚུར་ལེན་ན། ཨ་ཁུས་ཕྲུ་གུ་གསུམ་པོ་གནས་སྐབས་བདག་པོ་བྱེད་རྒྱུའི་ཁས་བླངས་ཀྱང་། སེམས་ནང་རང་གི་ནོར་བུ་དེ་གང་དྲག་སྙམ་པ་བྱུང་། འགོ་པས་ཨ་ཁུ་སྟོན་པའི་རྣམ་འགྱུར་ནས་ཁོའི་སེམས་ནང་གང་བསམ་བཞིན་ཡོད་པ་ཤེས་ཏེ། ཁྱོད་ཀྱི་ནོར་བུ་ངས་རྒྱབ་ཀྱི་སྒོ་རའི་ནང་སྦས་བཞག་ཡོད། བློ་བདེ་པོ་བྱེད་ཅེས་བཤད། ཨ་ཁུས་ཁྱེད་རང་ཐག་རིང་ལ་ཕེབས་མཁན་སོང་ཙང་ངའི་ནོར་བུ་ང་རང་གི་ལག་པར་བྱུང་ན་བསམ་གྱི་ཞེས་བཤད། འགོ་པས་འགྲིག་གི་རེད་ཅེས་བཤད་དེ་ཁོ་གཉིས་སྒོ་རའི་རྒྱབ་ལ་ནོར་བུ་འདོན་པར་ཕྱིན། འགོ་པས་སྟག་དོང་འོག་གི་ས་དེར་མཛུབ་མོ་བཙུགས་ནས། ད་ག་རང་ལ་སྦས་བཞག་ཡོད། སྔོག་དང་ཞེས་བཤད། ཨ་ཁུས་ས་ཁྲུ་གང་ཙམ་བར་བསྔོགས་ནས་ལྕགས་སྒམ་ཞིག་བཏོན། ལྕགས་སྒམ་ཁ་ཕྱེ་ནས་ལྟ་དུས་ནང་ལ་རྡོ་རིལ་ལས་མེད། འགོ་པས་ཧང་སངས་མདོག་གིས་དཀོན་མཆོག་མཁྱེན། ག་འདྲས་སེ་རྡོ་ལ་གྱུར་པ་ཡིན་ན་ཞེས་བཤད། ཨ་ཁུས་མི་ངན་འགོ་པ་ཁོས་མགོ་སྐོར་གཏོང་གི་ཡོད་པ་རྦད་དེ་ཤེས། འགོ་པ་ཕྱིན་ཚར་བའི་རྗེས་ལ་ཨ་ཁུ་སྟོན་པས་ཁོ་པའི་ཕྲུ་གུ་གསུམ་པོར་བྱམས་སྐྱོང་བྱས། ཕྲུ་གུ་ཚོ་མགོ་འཁོར་བའི་ཆེད་དུ་ཨ་ཁུས་སྤྲེལ་ཕྲུག་གསུམ་ཉོས། སྤྲེལ་ཕྲུག་གསུམ་གྱི་མིང་ལ་ཕྲུ་གུ་གསུམ་པོའི་མིང་བཏགས་ཏེ་ཕན་ཚུན་བདག་པོ་མ་ནོར་བར་བྱས། ཕྲུ་གུ་དང་སྤྲེལ་ཕྲུག་ཡུན་རིང་གཤིབས་ཏེ་རྩེད་མོ་རྩེས་པས། ཕྲུ་གུས་རང་རང་གི་མིང་ནས་འབོད་དུས་སྤྲེལ་ཕྲུག་ཚོས་རང་གི་བདག་པོ་མ་ནོར་བར་རྗེས་ལ་རྒྱུགས་ཡོང་། དུས་ཚོད་ནི་མདའ་མོ་གཞུ་སྟེང་ནས་འཕེན་པ་ལྟར་ཟླ་བ་གསུམ་ཡུད་ཙམ་ཞིག་ལ་འདས། གྲང་ངར་ཆེ་བའི་དགུན་ཁ་ནི་ཡོལ། ཡིད་དུ་འོང་བའི་དཔྱིད་ཀ་མི་ཡུལ་དུ་ཤར། འགོ་པ་ལོག་སླེབས་པའི་སྐོར་གྲོང་ཚོའི་མིས་གླེང་མོལ་བྱས་པ་དེ་ཨ་ཁུ་སྟོན་པས་ཐོས་ཏེ། འགོ་པ་མཇལ་བར་འགྲོ་རྒྱུའི་གྲ་སྒྲིག་བྱས། ཨ་ཁུ་སྟོན་པས་སྤྲེལ་ཕྲུག་གསུམ་ཁྲིད་དེ་འགོ་པའི་ཁྱིམ་དུ་ཡོང་། ཨ་ཁུས་སྤྲེལ་ཕྲུག་སྒོ་རྩར་བཞག་ནས་རང་ཉིད་སྦུག་ལ་འཛུལ། འགོ་པས་ཨ་ཁུ་མཐོང་བ་དང་དགའ་ཚོར་ངང་ཕྲུ་གུ་ཚོ་བདེ་པོ་ཡིན་པས་ཁོ་ཚོ་ཁྲིད་མེད་པས་ཞེས་དྲིས། ཨ་ཁུ་སྟོན་པས་ཕྱིར་ཕྱོགས་ཏེ་སྐད་ཤུགས་ཆེན་པོས་ཨ་ནན་ཞེས་འབོད་པས། སྦུག་ལ་སྤྲེལ་ཕྲུག་ཞིག་འཛུལ་ཡོང་། དེ་ནས་མུ་མཐུད་དེ་ཨ་ཁུ། ཨ་ཕས་ཞེས་འབོད་པས་སྤྲེལ་ཕྲུག་གཉིས་སྦུག་ལ་འཛུལ་ཡོང་། འགོ་པས་མིག་ཧྲིག་ཧྲིག་བལྟས་ཏེ་དེ་འདྲས་ག་འདྲས་བྱས་པ་རེད་ཅེས་བཤད། ཨ་ཁུས་ངག་འཇམ་པོའི་སྒོ་ནས། ཁྱེད་ཀྱི་ཕྲུ་གུ་སྤྲེའུར་གྱུར་སོང་ཞེས་བཤད། འགོ་པ་ཁོང་ཁྲོ་ཟ་ཐག་ཆོད་དེ་དཔེ་སྲིད་ཀྱི་མ་རེད་པས། ཕྲུ་གུ་ག་འདྲས་སེ་སྤྲེའུར་འགྱུར་དགོས་རེད་ཅེས་བཤད། ཨ་ཁུ་སྟོན་པས་སྦྱིན་བདག་དགོངས་པ་དྭངས་པ་ཅིག་གུས་པའི་གཡང་ནོར་རྡོ་ལ་འགྱུར་ཐུབ་ནས་མེད་པ། ཁྱེད་ཀྱི་ཨ་བ་སྤྲེལ་ལ་འགྱུར་མི་དགོས་པ་དེ་འདྲས་ག་འདྲས་ཡིན་ནམ། འགོ་པས་སྐད་ཆ་དེ་ཐོས་པ་དང་ཧོབ་སྟེ་བསམ་བློ་འཁོར་ཏེ། གཡོག་པོར་བཀའ་བཏང་ནས་ཨ་ཁུའི་གཡང་ནོར་ཕར་སྐྱེལ་བར་བཏང་། ཕྲུ་གུ་གསུམ་པོ་གཞི་ནས་ཚུར་བསུ་ཐུབ་པ་བྱུང་ཡོད།